ད་ང་སྤྱིར་བཏང་རང་རེད། ང་རང་ཚོ་ནང་པ་སངས་རྒྱས་པའི་དེ་འདྲ་ཡིན་དུས། དེ་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་ཀྱི་གཞི་རྟེན། དེ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་གཞི། འོ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནི་ཐེག་པ་ཆེན་པོའི་གི་ལམ་གྱི་རྩ་བ། དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ད་དེ་རྣམ་པ་གཉིས་སྔོན་དུ་འགྲོ་དགོས་པ་ཡིན་དུས། དེ་སྔོན་དུ་གནང་ཡ་དེ་གལ་ཆེན་པོ་རེད། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཕར་མདོར་བསྡུས་བསྡུས་བྱས་ནས་ཕར་ཞུས་བཞག་ན། རྒྱས་པ་འགྲོ་མི་དགོས་བྱས། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་འདི། དེ་ནི་སྐྱབས་འགྲོ་གསུང་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག་ཟེར་ཚིག་གཉིས་པོ་དེ་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། དོན་དག་འདི་འདྲ་སྐྱབས་འགྲོ་སེམས་བསྐྱེད་དུ་གསུངས་པ་ཡིན་དུས། དེ་དང་པོ། ཚོགས་ཞིང་སྐྱབས་ཡུལ་སྒོམ་སྟངས་འདྲ་བོ་དེ། ད་མདུན་གྱི་ནམ་མཁར། དེ་ནས་སྟོན་སངས་རྒྱས་ཆོས་དང་དགེ་འདུན་བླ་མ་ཡི་དམ་མཁའ་འགྲོ། གཞན་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལ་སོགས་པའི་སྐྱབས་གནས་ཐམས་ཅད་མདུན་གྱི་ནམ་མཁར་མངོན་སུམ་དུ་བཞུགས་ཡོད་བསམ་པའི་མོས་པ་དེ་འདྲ་གནང་སྟེ་སྐྱབས་ཡུལ་སྒོམ། དེ་ནས་སྐྱབས་སུ་འགྲོ་ཡས་ཀྱི་བསམ་པ་འདྲ་པོ་དེ་ཡང་ང་ཚོ་ད་ཐེག་པ་ཆེན་པོའི་ཡིན་དུས། དེ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། དེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། དེ་ནི་དགོས་པ་འདྲ་པོ་དེ། སྲིད་ཞི་གཉིས་ཀྱི་འཇིགས་པ་ལས་སྒྲོལ་བའི་ཆེད་དུ། དེ་ནི་སྟོན་པ་ལམ་གྲོགས་ཀྱི་ཚུལ་གྱིས་དེ་ནི་སྐྱབས་སུ་འགྲོ་གི་ཡིན་བསམ་པ། དེ་ནི་སྐྱབས་སུ་འགྲོ་ཡའི་དུས་འདྲ་པོ་དེ་ཡང་ཅི། ཐེག་པ་ཆེན་པོའི་གི་སྐྱབས་འགྲོ་ཡིན་དུས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ། དེ་ནི་སྐྱབས་སུ་འགྲོ་བའི་འདུན་པ། ད་འདི་ནས་སེམས་བསྐྱེད་དེ། སྤྱིར་བཏང་སེམས་བསྐྱེད་ཟེར་འདི་བསམ་པ་བཟང་པོ་ཅིག་ཡིན་པ་རེད། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཟེར་དུས། དེ་ནི་ཤེས་རབ་ཀྱི་སྒོ་ནས་རྫོགས་བྱང་ལ་དམིགས་པ་དང་། སྙིང་རྗེའི་སྒོ་ནས་གཞན་དོན་ལ་དམིགས་པ། འོ་དེ་ལྟ་བུའི་ཟུར་གཉིས་དང་ལྡན་པའི་སེམས་དེ་ལ་དེ་བྱང་ཆུབ་ཀྱི་སེམས། ད་དེ་ཤེས་རབ་ཀྱི་སྙིང་རྗེ་གཞན་དོན་ལ་དམིགས་པ་དང་ཤེས་རབ་རྫོགས་བྱང་ལ་དམིགས་པ་ཟེར་ཡ་དེ་ག་འདྲ་ཡིན་ཞུས་ན། དེ་ང་རང་ཚོ་ཅིག་བསྐྱེད་རྫོགས་བཟླས་བརྗོད་འདྲ་བོ་ག་འདྲ་ཅིག་གནང་གི་ཡིན་ནའི། རང་ཉིད་གཅིག་པུའི་དོན་དུ་མ་ཡིན་པ། དོན་དག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བའི་ཆེད་དུ་བསམ་པ་འདི་འདྲ་བྱས་སེམས་ཅན་ལ་དམིགས་པ་དེ། སྙིང་རྗེ་གཞན་དོན་ལ་དམིགས་པ། འོ་སེམས་ཅན་ཐམས་ཅད་ཀྱང་དེ་གནས་སྐབས་ཀྱི་བདེ་བ་མངོན་མཐོ་ལྷ་མི་ཙམ་མ་ཡིན་པ། དེ་ནི་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བསམ་པ། འོ་འདི་འདྲ་སེ་བྱས་ནས་ཐུགས་བསྐྱེད་དེ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཡོད་རེད། སེམས་བསྐྱེད་ཀྱི་ཚིག་དེ་གའི་ནང་ལ་ཡང་འཇུག་འགྲོ་ལ་ཕན་ཕྱིར་ཟེར་ཏེ། དེ་འོ་སྙིང་རྗེ་གཞན་དོན་ལ་དམིགས་པ་བྱས། སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཚིག་འོ་ཚིག་གི་ནུས་པ་དེ་འདི་འདྲ་སེ་བྱས་ནས། ཟུར་གཉིས་པོ་དེ་འདི་འདྲ་སེ། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ཏེ། ད་ལྟ་སེམས་བསྐྱེད་ཚིག་དེ་གའི་ནང་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། སྦྱིན་སོགས་ཟེར་ཙང་། དེ་ནི་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞི། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་གཞི། སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞི་ཟེར་བྱས་བསོད་ནམས་བྱ་བའི་གཞི་གསུམ། འོ་དེ་འདྲ་ཡོད་པ་ཡིན་དུས་དེ་ད་རེས་ང་ཚོ་དེ་གཙོ་བོ་དུ་སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞིའི་ཁོངས་སུ་འགྲོ་གི་ཡོད། འོ་དེ་འདྲ་ཟེར་བྱས་ད་ད་རེས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ། དེ་ནས་འོ་ཚིག་བདུན་བླ་སྒྲུབ། དེ་ལྟ་བུ་ཉམས་སུ་ལེན་གྱི་ཡིན་བསམ་པ་དེ་གནང་ཡ་དེ་དེ་འཇུག་པ་བྱང་ཆུབ་ཀྱི་སེམས། ད་དེ་འདྲ་གི་དོན་ཐུགས་ལ་དྲན་ཏེ་སྐྱབས་འགྲོ་སེམས་བསྐྱེད་འདི་ད་རྗེས་ཟློས་ཚར་གསུམ་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འདི་སྐྱབས་འགྲོ་སེམས་བསྐྱེད་དེ་གྲུབ་སྟེ་དེ་ད་གིན་མདུན་གྱི་ནམ་མཁར་སྐྱབས་ཡུལ་བླ་མ་རྒྱལ་བ་སྲས་དང་བཅས་པ་གསལ་བཏབ་པ་དེ་ཐམས་ཅད་འོད་དུ་ཞུ་ནས་དེ་རང་ལ་ཐིམ་སྟེ། རང་གི་སེམས་དང་དབྱེར་མེད་དུ་འདྲེས་སོང་བསམ་པའི་ངང་ལ་འདི་འདྲ་སེ་མཉམ་པར་ཞོག་རོགས་གནང་། ད་དེ་ནས།